ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་འདི་ག་རེ་ཐུག་པ་ཞུ་རྒྱུ་ཟེར། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས། དེ་ནས་ཡུ་ཁུ་རེན་ལ་ད་དམིགས་བསལ་གྱི་དམག་ཐོག་ཏུ་འབྲེལ་བའི་གི། དེ་ནས་ད་ཐོག་འགོག་གནམ་གྲུ་དེ་འདྲས་རག་རྒྱུ་གི་ད་གནས་ཚུལ་ཐོན་པ་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གྱི་གྲོས་མཐུན་བཞག་ཐུབ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེར་ཕྱི་ཟླ་5་པའི་གི་ཚེས་པ་31་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས། ད་ཡུ་ཁུ་རེན་ལ་གནམ་དམག་སྲུང་སྐྱོབ་ཡིན་ན་རེད། ཡང་ན་གནམ་དམག་ཐོག་འགོག་ཡིན་ན་རེད། དེ་འདྲ་དང་འབྲེལ་བའི་གི་མཚོན་ཆ་མང་མང་ཅིག་ད་ཁོ་རང་ཚོ་གི་དོན་གཉེར་བྱེད་ཐོག་གི་ཁྲོད་ནས་ད་ལྟ་སུའེ་ཏེན་རྒྱལ་ཁབ་དང་མཉམ་དུ་ལས་ཁོང་གཉིས་ཨ་ནི་ཅིག་དམིགས་བསལ་གྱི་གྲོས་མཐུན་བཞག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་དེ་གནམ་དམག་གི་ཨ་ནི་ཅིག་ཕར་རྒོལ་བྱེད་རྒྱུ་དང་སྲུང་སྐྱོབ་བྱེད་ཡ་གཉིས་ཀ་ཡིན་པ་ཟེར་ཡ་ཅིག་ཡོད་རེད་པ། Offensive and defensive ལབ་ནས། ད་ཕར་དྲག་རྒོལ་བྱེད་རྒྱུ་དེ་རེད། དེ་ནས་ཚུར་དྲག་རྒོལ་བྱེད་ཡོང་དེ་ལ་འགོག་སྲུང་བྱེད་རྒྱུ་དང་གནད་དོན་དང་འབྲེལ་བའི་ཐོག་ནས་གཙོ་བོ་གནད་འགག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་སུའེ་ཏེན་རྒྱལ་ཁབ་དང་མཉམ་དུ་ལ་གྲོས་མཐུན་བཞག་རྒྱུ་འདི་འདྲ་ཡིན་ན་གཙོ་བོ་ཨ་ནི་གནམ་དམག་གི་ཐོག་འགོག་དང་འབྲེལ་བའི་ཐོག་ནས་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡུ་ཁུ་རེན་གྱི་ཡིན་ན་ད་སུའེ་ཏེན་རྒྱལ་ཁབ་ཀྱི་ཐོག་འགོག་གནམ་གྲུ་ཉོ་རྒྱུ། དེ་ནས་སུའེ་ཏེན་རྒྱལ་ཁབ་ཀྱི་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་དམག་ཐོག་དང་འབྲེལ་བའི་གི་རྒྱབ་སྐྱོར་གྱི་ཚུལ་དུ་དེ་ནས་གནམ་གྲུ་འདི་འདྲ་བཙོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་ད་ཅི་ཟེར་དགོས་རེད་ཅིག་གནམ་གྲུ་ཐོན་གསར་ཤོས། ཡང་ན་འགྱུར་གསར་པ། ད་ང་ཚོ་འགྱུར་འདྲ་ལོ་དེ་གི་འདུག་བོད་སྐད་ནང་ལ་version ལབ་ཡ། new version ལབ་ཡ། ད་ཁ་པར་དེ་ཚོ་ནང་ལོགས་ལ་ཨ་ནི་ཁོ་གི་ལས་ཀ་བྱེད་རྒྱུ་དེ་ཚོ་ཚད་མཐོ་རུ་འགྲོ་རྒྱུ་དང་། དེ་ནས་དེ་ནང་ལོགས་ནས་ཅིག་འདྲ་མི་འདྲ་བྱེད་རྒྱུ་གི་ད་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་མ་ལག་འདྲ་མ་སོང་ན་ད་གསར་པ་དེ་འདྲ་ཡོད་ཡོང་དུས་དེ་ཚོ་ལ་ཡིན་ན་རང་བཞིན་གྱི་ད་འགྱུར་གསར་པ་འདྲ་ཅིག་ཆགས། འགྱུར་གསར་པ་ག་ཚད་ཡོད་ན་དེའི་ཙམ་གྱི་ཨ་ནི་ཅིག་ད་འཕྲུལ་ཆས་དེ་གི་ལས་ཀ་ད་ཡག་ག་འདྲ་ལས་ཐུབ་རྒྱུ་གི་དེ་འདྲ་གི་ངོས་འཛིན་བྱས་བསྡད་པའི་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་འགྱུར་གསར་པ་དེ་འདྲ་གི་རིགས་གནམ་གྲུ་སྔོན་ཐོན་ཅན་གྱི་ད་གནམ་གྲུ་ཟེར་ན་ཕལ་ཆེར་འགྲིག་ས་རེད། དེ་འདྲ་གསར་པ་ད་དེ་འདྲའི་ཨ་ནི་ཅིག་ཡུ་ཁུ་རེན་གྱི་ད་ཉོ་རྒྱུ་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་ད་འཛམ་གླིང་ནང་གྲགས་ཆེ་བའི་གི་སུའེ་ཏེན་རྒྱལ་ཁབ་ཀྱི་གནམ་གྲུ་Gripen fighter jet ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་འདྲའི་བཤད་སྲོལ་བྱས་པ་ཡིན་ན་འགྱུར་གསར་པ་ཡང་ན་ཐོན་གསར་པ་གི་རིགས་དེ་འདྲའི་20་ཙམ་ཅིག་ཡུ་ཁུ་རེན་གྱིས་ཉོ་རྒྱུ་ཟེར་བ་གི་རེད་པ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་དེ་ཚོ་ཡིན་ན་ད་ཕྱི་ལོ་2030་གི་ཚུན་ནང་ཚུད་ལ་ད་ཁོ་རང་ཚོ་གི་ཐོན་སྐྱེད་བྱས་ཚར་རྒྱུ་དེ་ནི་ཡུ་ཁུ་རེན་ལ་བཙོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་གནམ་གྲུ་འདི་ནང་ལོགས་ལ་རིགས་འདྲ་མི་འདྲ་ཡོད་པ་ཟེར་གི་རེད་པ། ད་དབྱིན་ཇི་གི་ཅི་ཟེར་གི་རེད། གསལ་བཤད་ནང་བརྩིས་པ་ཡིན་ན་ABCD་ཟེར་ནས་དེ་འདྲ་མང་པོ་ཡོད་བསྡད་དུས། དེ་ནས་དེ་འདྲ་གི་ཐོག་ནས་འགྱུར་གསར་རྙིང་གི་ཐོག་ནས་དབྱེ་བ་བཤད་རྒྱུ་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་མ་ད་རེས་ཡུ་ཁུ་རེན་གྱི་ཉོ་རྒྱུ་དེ་འདྲ་ཡིན་ན་ད་འགྱུར་གསར་པ་གི་རིགས་ཡིན་དུས་ནི་Gripen E་ལབ་ཡ་འདི་རིགས་དེ་གནམ་གྲུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་སུའེ་ཏེན་རྒྱལ་ཁབ་ཀྱི་འགྱུར་གསར་ཤོས་ཡང་ན་སྔོན་ཐོན་ཅན་ཤོས་ཀྱི་གནམ་གྲུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་མཉམ་དུ་གནས་ཚུལ་ཡག་པོ་གཅིག་དེ་ཡུ་ཁུ་རེན་ལ་ཆ་མཚོན་ན་ཅི་རེད་འདུག་ཟེར་ཙམ་པ། དེ་ནས་དེ་བཙོང་རྒྱུ་ཙམ་མ་ཟད་པའི་གི་ད་ལྟ་སུའེ་ཏེན་རྒྱལ་ཁབ་ཡིན་ན་གནམ་གྲུ་དེ་འདྲ་དང་འབྲེལ་བའི་གི་ཧ་ཅང་གི་ཐོན་སྐྱེད་ཆེན་པོ། འཛམ་གླིང་ནང་ལོགས་ལ་ཚོང་འབྲེལ་སྤྲང་མོ་ཡོད་ཚུལ་གི་དེ་འདྲ་བཤད་ནས་དུས་ཨ་ནི་ཁོ་རང་ཚོ་ལ་ད་གནམ་གྲུ་དེ་འདྲའི་དམིགས་བསལ་གི་ཅི་ཟེར་དགོས་རེད། ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་དེ་ནི་ད་གྲངས་ཀ་དང་དེ་ཚོ་གི་ཆ་ནས་བཤད་ན་མང་པོ་ཡོད་དུས། ཨ་ནི་ད་རེས་ཀྱི་ཁོ་གཉིས་བར་གྱི་གནད་དོན་དེ་དང་འབྲེལ་ཨ་ནི་ཅིག་སུའེ་ཏེན་སྲིད་གཞུང་གི་ཡིན་ན་ཡུ་ཁུ་རེན་ལ་ད་ཞབས་འདེགས་རྒྱག་རྒྱུ་ཟེར་དུས་ཙམ་པ་ད་རིན་མེད་ཀྱི་ཐོག་ནས་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་དེ། ད་དེ་འདྲ་སྤྲད་རྒྱུ་དེ་གནམ་གྲུ་ད་ལྟ་Gripen ལབ་ཡ་འདི་འདྲ་གི་རིགས་16་ཙམ་སྤྲད་རྒྱུ་ཟེར་གི་རེད་པ། དེ་འདྲ་རེད་དེ་ཆ། ད་དེ་ནང་ལོགས་ནས་རིགས་ངས་གོང་དུ་ཞུས་པ་ནང་བཞིན་གྱི་འདྲ་མི་འདྲ་ཡོད་ནས་དེ་འདི་གི་རིགས་འདྲ་ཡིན་ན་Gripen C and D ལབ་ནས། ད་གང་ལྟར་དེ་འདྲ་གི་གནམ་གྲུ་གི་ཨ་ནི་ཅི་ཟེར་དགོས་རེད། ཐོན་སྐྱེད་ཟིན་པའི་གི་ཁོ་རང་ཚོ་གི་གནམ་གྲུ་ད་ཡུ་ཁུ་རེན་ལ་ཞལ་འདེབས་རང་གི་ཚུལ་དུ་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་གནམ་གྲུ་འདི་ཚོ་གི་རིགས་ཡིན་ན་གོང་ཚད་ཀྱི་ཐོག་ནས་བཤད་ན་ཨ་སྒོར་གནམ་གྲུ་རེ་རེ་ལ་ས་ཡ་60་ནས་100་ཙམ་བར་དུ་ལ་རིན་ཐང་ཡོད་ཚུལ་བཤད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་དེ་ཚོ་ཡིན་ན་ད་ཡུ་ཁུ་རེན་ལ་སྤྲད་རྒྱུ་དེ་ད་ཁོང་རང་ཚོ་གི་ཐག་བཅད་ཚར་ལེ་རེད། ཡིན་པ་ཡིན་ན་ད་གནམ་གྲུ་དེ་དངོས་སུ་ཡུ་ཁུ་རེན་ནང་གཏོང་རྒྱུ་ཟེར་གི་རེད་པ། དེ་འདྲ་ཡིན་ན་ཕྱི་ལོ་2027་གི་ཚུན་ཆོད་ནང་ལོགས་ལ་གཏོང་ཚར་བ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཛེ་ལན་སི་ཀི་གི་ཡིན་ན་ཨ་ནི་ཅིག་ད་རེས་སུའེ་ཏེན་རྒྱལ་ཁབ་ཀྱི་གནམ་གྲུ་ སྟབས་ཀྱི་དམིགས་བསལ་གྱི་Gripen Fighter Jet ལོ་ཡ་འདི་དང་མཉམ་དུ་ཁོ་གཉིས་བར་གྲོས་མཐུན་བཞག་རྒྱུ་དེ་ཧ་ཅང་གི་དགེ་མཚན་ཆེན་པོ། གནད་འགག་ཆེན་པོ་ཡིན་ཚུལ་དང་མཉམ་དུ་ཨ་ནི་ཀྱི་སུའི་ཌེན་རྒྱལ་སྲིད་གཞུང་གི་ཡིན་ན་དེ་འདྲའི་གནམ་གྲུ་ཞལ་འདེབས་རྒྱབ་རྒྱུ་དེ་ལ་ད་ཁོ་རང་གི་ཐུགས་རྗེ་ལེགས་འབུལ་ཟེར་ན་རེད། ད་གནད་འགག་ཆེ་ཟེར་ན་དེ་འདྲ་ད་སྐད་ཆ་བཤད་པའི་གི་ཐོག་ལ། དེ་ནས་ཁོ་རང་གི་ད་ཨ་མི་རི་ཀ་གི་ངོས་ནས་ཡིན་ན་ཁོ་རང་ཚོ་ལ་ཨ་ནི་ཀྱི་ད་ལྟ་གི་གནམ་དམག་སྲུང་སྐྱོབ་གི་མ་ལག་གལ་ཆེན་འདི་འདྲ་གི་རོགས་པ་ད་བྱེད་ཐུབ་ལ་ཨ་ནི་ཀྱི་རེ་སྐུལ་ཆེན་པོ་ཞིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་གི་ད་མ་ལག་དེ་འདྲ་ཡིན་ན་Patriot་ལོ་ཡ་འདི་རེད་ནོ་ལེ་མ་རེད། དེ་ཡིན་ཙང་མ་ད་དེ་ཨ་ནི་ཀྱི་ཡུ་ཁུ་རེན་ལ་ད་ལྟ་ཧ་ཅང་གི་དགོས་མཁོ་ཆེ་བ། ལྷག་པར་དུ་ད་ཆི་ཟེར་གི་རེད་གོ་ཅི་ད་ལོ་ལོ་ལེ་ཡིན་ན་ད་ཉི་མ་མང་པོ་ཅི་འགྲོ་ལེ་མ་རེད། དེ་ནང་ལོགས་ཡིན་ན་ར་ཤི་ཡ་གི་ཆེས་འཇིགས་སུ་རུང་བའི་གི་ཡུ་ཁུ་རེན་གྱི་ཐོག་ལ་དྲག་རྒོལ་བྱས་ནས་འདི་ནང་ལོགས་ནས་འབར་མདེལ་90་ཙམ་བརྒྱབ་ནས། འབར་མདེལ་90་ནང་ལོགས་ནས་ཆེས་འཇིགས་སུ་རུང་བའི་གི་འཛམ་གླིང་སྤྱི་ཡོངས་ནས་ཆ་མཚོན་པ་ཡིན་ན་འབར་མདེལ་Hypersonic་ལོ་ནས། ད་དེ་གི་འབར་མདེལ་གཙོ་བོ་དེ་འདྲ་ཡིན་ན་Oreshnik་ལོ་ནས་རྡུལ་ཕྲན་གྱི་མགོ་ཐོག་དེ་འདྲ་ཁུར་ནས་ཡོད་ཀྱི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་བརྒྱབ་པའི་གི་གནས་ཚུལ་རེད་ནོ་ལེ་མ་རེད། དེ་ཡིན་ཙང་མ་ད་འབར་མདེལ་འདི་ལྟ་བུ་གི་རིགས་དེ་ཚོ་ཡིན་ན་ད་ཆི་ཟེར་གི་རེད་འགོག་སྲུང་བྱེད་དགོས་ན་ད་འགོག་སྲུང་བྱེད་མཁན་ཡོད་ན་མེད་ན་ཅིག་ད་ལྟ་ཨ་མི་རི་ཀ་གི་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་Patriot་ལོ་ན་གནམ་དམག་སྲུང་སྐྱོབ་ཀྱི་མ་ལག་འདི་གི་ཨ་ནི་འགོག་སྲུང་བྱེད་ཐུབ་ཡོད་ཟེར་གི་རེད་བ། གང་འདྲ་དེ་འདྲ་གི་ནུས་པ་ཡོད་པ་བཤད་གི་འདུག་དེ་ཡིན་ཙང་མ་ད་ཆི་ཟེར་གི་རེད་ར་ཤི་ཡ་གི་མུ་མཐུད་ནས་ཀྱི་ཡུ་ཁུ་རེན་ལ་གནམ་དམག་གི་དྲག་རྒོལ་ཆེན་པོ་དེ་འདྲ་བྱེད་རྒྱུ་དང་ལྷག་པར་དུ་འབར་མདེལ་གི་དེ་འདྲ་གི་ཉེན་ཁ་ཡོང་དུས་ད་འདི་སྲུང་སྐྱོབ་བྱེད་རྒྱུ་ལས་ཡོད་ན་མེད་ན་གི་ད་ལྟ་གི་ཨ་མི་རི་ཀ་གི་ཨ་ནི་ཀྱི་གནམ་དམག་སྲུང་སྐྱོབ་ཀྱི་མ་ལག་འདི་གལ་ཆེན་ཡིན་པ་ཟེར་གི་རེད་བ། དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀྱི་ཛེ་ལན་སི་ཀི་གི་ཡིན་ན་དེའི་ད་ཨ་མི་རི་ཀ་གི་སྤྲད་ཐོག་ལ་རེ་སྐུལ་ཆེན་པོ་ཞིག་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་འདུག་དེ་ཡིན་ཙང་མ་ད་ད་རེས་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ངོས་ནས་ཨ་ནི་ཁོ་རང་ཚོ་གི་ར་ཤི་ཡ་གི་ཚུར་རྒྱག་ཡོང་དུས་ཨ་ནི་ཀྱི་ལྷག་པར་དུ་འབར་མདེལ་གི་དྲག་རྒོལ་འདི་ཚོ་ཨ་ནི་ཀྱི་སྲུང་སྐྱོབ་བྱེད་རྒྱུ་གི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཀྱི་མ་ལག་Patriot་ལོ་ཡ་འདི་ད་ཅི་ཆི་ཟེར་གི་རེད་རོགས་སྐྱོར་བྱེད་རྒྱུ་ལས་འབོད་སྐུལ་ཆེན་པོ་ཞུ་རྒྱུ་དང་། གཉིས་པ་དེ་འདྲ་ཡིན་ན་ད་སུའེ་ཏེན་རྒྱལ་ཁབ་དང་ཁོ་གཉིས་བར་དུ་གནམ་གྲུ་གི་ཐོག་ནས་ཨ་ནི་ཀྱི་གནམ་གྲུ་འཐབ་རྒོལ་གི་ཐོག་ནས་དམིགས་བསལ་གྲོས་མཐུན་བཞག་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཀྱི་གནམ་དམག་གི་ཕར་འཐབ་རྒོལ་བྱེད་རྒྱུ་ཐོག་ནས་ཨ་ནི་ཀྱི་ཁོ་རང་ཚོ་ལ་དགེ་མཚན་ཧ་ཅང་ཆེན་པོ་ཡིན་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་གནས་ཚུལ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་གནམ་གྲུ་Gripen Fighter Jet་ལོ་ཡ་འདི་གི་སྤྱི་ཡོངས་ཀྱི་ཆི་ཟེར་གི་རེད་གོ་ཅི་ད་ཁྱད་ཆོས་འདྲ་མ་སོང་ན་ག་རེ་ག་རེ་འདུག་ཟེར་དུས་ཙམ་པ་ད་གོང་དུ་ཞུས་པ་ནང་བཞིན་གྱི་དང་པོ་དེ་འདྲ་ཡིན་གནམ་གྲུ་འདི་སུའེ་ཏེན་རྒྱལ་ཁབ་ཁོ་རང་རང་གིས་བཟོས་པའི་གི་གནམ་གྲུ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་འདུག་དེ་གཙོ་བོ་བཟོ་མཁན་དེ་འདྲ་ཡིན་ན་སུའེ་ཏེན་རྒྱལ་ཁབ་ཀྱི་སྲིད་གཞུང་གི་ཨ་ནི་ཀྱི་དམིགས་བསལ་གྱི་ཁེ་ལས་ཁང་དེ་འདྲ་གི་ཡོད་པའི་གི་གནས་ཚུལ་འདུག་དེ་ལ་SAAB Saab་ལོ་ནས་འདི་གི་དམིགས་བསལ་གྱི་ད་ཆི་ཟེར་གི་རེད་གོ་ཅི་ཐོག་གི་གནམ་གྲུ་འདི་གི་བཟོ་ལྟ་སྟོན་རྒྱུ་དང་བཟོ་སྐྲུན་བྱེད་རྒྱུ་ཞིག་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་གནམ་གྲུ་འདི་འདྲ་ཡིན་ན་ད་དམག་ས་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་བེད་སྤྱོད་གཏོང་རྒྱུ་དེ་ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅི་ད་བེད་སྤྱོད་འདྲ་མིན་མང་པོ་ལ་གཏོང་ཐུབ་ཡག་གི་དམིགས་བསལ་གྱི་ཁྱད་ཆོས་ལྡན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནམ་གྲུ་ཅིག་རེད་དེ་ཤག་ཐོག་གི་གནམ་གྲུ། ད་དེ་ག་འདྲ་ག་འདྲ་རེད་འདུག་ཟེར་ཙམ་པ་བར་སྣང་ནས་བར་སྣང་ནམ་མཁའ་ནང་ནས་ཁོ་རང་གི་ཨ་ནི་ཀྱི་དྲག་རྒོལ་བྱེད་རྒྱུ་གི་དམིགས་བསལ་གྱི་བེད་སྤྱོད་ཆེན་པོ་ཡོད་པ་མ་ཟད་པའི་གི་དེ་བཞིན་གྱི་ཨ་ནི་ས་ཐོག་རང་ནས་ཁོ་རང་གི་ཕར་འབར་མདེལ་དེ་ཚོ་གཡུགས་ནས་དྲག་རྒོལ་བྱེད་རྒྱུ་གི་དམིགས་བསལ་གྱི་ཡང་ནུས་པ་ལྡན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཟེར། ད་གནམ་གྲུ་འགའ་རེ་ཡིན་ན་གནམ་ནང་ལོགས་ནས་སྐྱིད་པོ་ཅིག་རྒྱག་རྒྱུ་འདྲ་མ་གཏོགས་ས་གི་ཐོག་ནས་ཨ་ནི་ཀྱི་འབར་མདེལ་དེ་རྒྱག་རྒྱུ་ཟེར་ཡོང་དུས་ཡང་མེད་བསྡད་པའི་གི་ཁྱད་ཆོས་འདྲ་མི་འདྲ་ཡོད་བསྡད་པ་མ་རེད། དེ་ཡིན་ཙང་མ་གནམ་གྲུ་འདི་ལ་ཡིན་ན་བར་སྣང་ནས་ཡིན་ན་རེད། ས་ཐོག་ནས་ཡིན་ན་རེད། ཡང་གཉིས་ཀ་བེད་སྤྱོད་གཏོང་ཐུབ་ཡག་གི་དམིགས་བསལ་གྱི་ནུས་པ་ཡོད་རྒྱུ་གི་ཁྱད་ཆོས་ཡོད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་འདིའི་གི་དགྲ་བོ་གི་ཚུར་ལས་ཨ་ནི་ཀྱི་དྲག་རྒོལ་དེ་འདྲ་བྱེད་ཡོང་དུས་འདི་འདྲ་གི་སྲུང་སྐྱོབ་བྱེད་ཡག་གི་ཁོ་རང་གི་དམིགས་བསལ་གྱི་དེ་འདྲ་ལ་རྒྱབ་སྐྱོར་ཡང་མིན་ན་དེ་ལ་ཕར་རྒོལ་བྱེད་ཡག་གི་ཆི་ཟེར་གི་རེད་གོ་ཅི་ད་དམིགས་བསལ་གྱི་ནང་ལོགས་ཀྱི་འཕྲུལ་ཆས་དེ་འདྲ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཁྱད་ཆོས་ཅིག་ཡོད་པ་བཤད་གི་འདུག་དེ་བཞིན་གྱི་ཨ་ནི་ཁོ་རང་གི་ཡིན་ན་ད་དམིགས་བསལ་གྱི་གནམ་གྲུ་འདི་ལ་ཅི་ཟེར་གི་རེད་གོ་ཅི་འདི་དྲག་རྒོལ་བྱེད་ས་གི་ད་རྦད་དེ་ཅིག་གནམ་ཐང་ཆེན་པོ་དེ་འདྲ་དང་གང་ཡང་མ་དགོས་པ་ཡང་མགོ་རྙོག་ཅན་གྱི་ཅིག་གནམ་གྲུ་རྒྱུ་ས་དང་དེ་འདྲ་གི་དམིགས་བསལ་དེ་འདྲ་གང་ཡང་མ་དགོས་པ་ཕར་ཨ་ནི་ཅིག་མཐོང་བདེ་མོ་ལྷག་པར་དུ་ལམ་ཁ་ད་ཅིག་དམིགས་བསལ་གྱི་ཅིག་གཞུང་ལམ་དེ་འདྲ་ཡོད་པ་ཡིན་ན་འདི་འདྲ་གི་ཐོག་ནས་ཤར་རྒྱག་ཨ་ནི་ཅིག་གཏོང་ཐུབ་རྒྱུ་དང་འདི་གཏོང་རྒྱུ་དེ་འདྲ་ཡིན་ན་ལམ་སང་ལམ་སང་འདི་ཆི་ཟེར་གི་རེད་གོ་ཅིག་འགྲོ་ཐུབ་རྒྱུ། ད་གནམ་གྲུ་ཁ་ཤས་ཡིན་ན་ཡང་དང་པོ་མེ་སྤར་དེ་ནས་དུས་ཡུན་ཅིག་ཙམ་སྒུག་ཡང་གཞི་ནས་རྒྱུག་རྒྱུ་འདྲ་དེ་འདྲ་གི་ཡོད་ས་རེད་བ། ད་དེ་འདི་འདྲ་མ་ཡིན་པ་ལམ་སང་ལམ་སང་ལ་ཨ་ནི་བེད་སྤྱོད་གཏོང་ཐུབ་རྒྱུ་དང་ཨ་ནི་འདི་ཆི་ཟེར་གི་རེད་གོ་ཅིག་བཀོལ་སྤྱོད་བྱེད་དགོས་ཟེར་ཅིག་དམིགས་བསལ་གྱི་ལྕགས་ཟམ་པོ་དང་ཅིག་ཕར་གནམ་ཐང་ཆེན་པོ་དེ་འདྲ་གི་ཐོག་ནས་རྒྱུག་དགོས་རྒྱུ་གི་དེ་འདྲ་གང་ཡང་མ་ཡིན་པ་ཕར་ཨ་ནི་ཅིག་གཞུང་ལམ་ཆུང་ཆུང་ཅིག་ཡིན་ན་འདི་འདྲ་གི་ཐོག་ནས་རྒྱུག་ནས་ཨ་ནི་ཅིག་ལམ་སང་འགོ་བཙུགས་ཆོག་ཡག་གི་ཧ་ཅང་གི་སྟབས་བདེ་གི་ཁྱད་ཆོས་ཅིག་ཡོད་པ་འདི་ཐུན་མོང་མ་ཡིན་པ་གི་གནམ་གྲུ་འདི་གི་ཁྱད་ཆོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ གནས་ཚུལ་འདུག་དེ་ཡིན་ཙམ་པ་གནམ་གྲུ་འདི་ལྟ་བུ་ད་རེས་ཨ་ནི་ཅིག་ཡུ་ཁུ་རེན་མཉམ་དུ་ལ་ཅིག་གྲོས་མཐུན་བཞག་རྒྱུ་རེད། དེ་བཞིན་གྱི་སུའེ་ཏེན་རྒྱལ་ཁབ་ཀྱིས་ཨ་ནི་ཅིག་གནམ་གྲུ་མང་པོ་ཅིག་ཞལ་འདེབས་རྒྱག་རྒྱུ་གི་ཐོག་ནས་ཡིན་ན་ད་ཁོ་རང་ཚོ་གི་གནམ་དམག་ཐོབ་གོ་གི་ཐོག་ནས་བཤད་ན་ཧ་ཅང་གི་དགེ་མཚན་ཆེ་བའི་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་སོང་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།